ཐུགས་དམ་ཟེར་དེ་ཁྱད་མཚར་ཞེ་དྲག་དཔེར་ན་ཡོངས་འཛིན་གླིང་རིན་པོ་ཆེ་ཨེ་ནི་དགོངས་པ་རྫོགས་ནས་ཞག་པོ་13་ཐུགས་དམ་བཞུགས་པ་རེད། ཁྲི་ཟུར་བློ་བཟང་ཉི་མ་ལགས་དགེ་བཤེས་ཡག་པོ་ཞེ་པོ་ཅིག་རེད། ཁོང་ཐུགས་དམ་ཉི་མ་18་བཞུགས་པ་རེད། ཉི་མ་18་བཞུགས་བཞིན་པ་ཡོད། དེ་ཁོ་རང་ཚོས་ཅིག་བལྟས་ཡོད་རེད། དེ་ནས་འདིའི་གོང་ལ་ཡ་སྔ་མ་ད་སྦག་ས་ལ་ཡ་ཡང་མི་གཅིག་ད་བླ་མ་ཅིག་རེད། ཐུགས་དམ་ཕལ་ཆེར་ཞག་པོ་27་ན་ཅིག་འདུག་ཞུ་བ་རེད། ཁོ་ཡོད་ཡོད་ཐག་ཆོད་རེད། ད་དེ་འགྲེལ་བཤད་ཅིག་དགོས་རེད། ང་ཚོའི་དཔེ་ཆ་ནང་ལ་ཡ་ད་སེམས་ཕྲ་རགས་དབྱེ་བ་ཕྱེ་ནས། ང་ཚོ་ནམ་རྒྱུན་ནས་འཆི་བ་འོད་གསལ་ཟེར་གྱི་མ་གཏོགས་ཤི་བ་འོད་གསལ་ཟེར་གྱི་མི་འདུག་བ། ཚིག་ཁོ་ར། འཆི་བ་འོད་གསལ་ཟེར་དེ་འཆི་བཞིན་པའི་སྐབས་རེད་མ་གཏོགས་ད་ཤི་ཡོད་མ་རེད་ཟེར་གྱི། བྱས་ཙང་འཆི་བའི་གནས་སྐབས་ཀྱི་ད་སེམས་རགས་པ་དེ་དེ་མར་ཐིམ་བྱས། སེམས་རགས་པ་དེ་དེ་གཙོ་བོ་ཀླད་པ་ལ་བརྟེན་འདུག་བ། བྱས་ཙང་ཀ་ཀླད་པའི་བྱ་བ་ཉམས་ཚར་དུས་ཙང་ནས་སེམས་རགས་པ་དེ་དེ་འགག་ཚར་རེད། ད་སེམས་རགས་པ་དེ་དེ་མར་འགག་ནས་སེམས་ཕྲ་བ། ཕྲ་བ་ལས་ཡང་ནང་གསེས་ཀྱི་མར་ཕྲ་རུ་ཕྲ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 ་རུ་མར་འགྲོ་བསྡད་ཡ་ཅིག་གི་ང་ཚོ་ནམ་རྒྱུན་ད་དེ་གཙོ་བོ་སྔགས་ཀྱི་དཔེ་ཆ་ནང་ལ་རེད། ཨེ་ནི་སྣང་མཆེད་ཐོབ་གསུམ། སྣང་བ་མཆེད་པ་ཉེར་ཐོབ་ཟེར་བཤད་ཀྱི་འདུག་བ། ཉེར་ཐོབ་འགག་ཚར་རེད་ཞུ་གོ། ཨེ་ནི་ཐམས་ཅད་སྟོང་པ་འོད་གསལ་ཟེར་རེད། སྟོང་པ་བཞིའི་རྣམ་གཞག་བཤད་ཀྱི་ཡོད་རེད། བྱས་ཙང་ད་ཐུགས་དམ་བཞུགས་ཟེར་ཡ་དེ་ད་སྣང་མཆེད་ཐོབ་གསུམ་ནས་མར་བྱས། ཨེ་ནི་འོད་གསལ་དེ་སྒང་ལ་ཡ་སྔོན་གྱི་ཅིག་གོམས་འདྲིས་ཡིན་ནའི་འདྲ། ཡང་འཕེན་པ་ཡིན་ནའི་འདྲ། ཨོ་དེ་འདྲ་གི་ཐོག་ནས་ཨེ་ནི་དེའི་སྒང་ལ་ཡུན་རིང་པོ་སྡོད་ཡ་ཅིག་ད་ང་ཚོས་འགྲེལ་བཤད་འདུག་སེ་རྒྱག་གི་ཡོད་རེད། རེད་པ། ད་དེ་རྙོག་དྲ་གཅིག་དེ་འདི་དེ་ནིའུ་ཛི་ལན་ལ་ཡ་ང་ཚོ་བོད་པའི་འདི་བརྗོད་ངས་ངོ་ཤེས་པ་རེད། མི་བླ་མ་ཡག་པོ་ཅིག་ཡོད། ཁོང་གཤེགས་ནས་ཕལ་ཆེར་བདུན་ཕྲག་གཅིག་གཉིས་བཞུགས་མེད་འགྲོ། བདུན་ཕྲག་གཅིག་ལྷག་ཅིག་གང་ལྟར་ཐུགས་དམ་བཞུགས་རེད། ཁོང་གཤེགས་ནས་ཉི་མ་བཞི་ཕྱིན་པའི་དགོང་དག་དེ་ཁོ་རང་གི་མི་ལག་པ་གཡས་མ་དེ་འགུལ་སྐྱོད་བརྒྱབ་བྱས་ལག་པ་གཡས་པའི་སྲིན་མཛུབ་འདུག་སེ་འཇུ་ཡ་ཅིག་ཆགས་ཤག་ད་འདི་རང་ནང་པའི་ངོས་ནས་བཤད་པ་ཡིན་ནའི་འགྲེལ་བཤད་རྒྱག་པ་ཁག་པོ་ཞིག་རེད། ངས་དེ་དུས་ཁོ་ཚོར་ལབ་ཡིན། ཨ་ལ་ད་ཁྱེད་རང་ཚོ་པར་ཆས་ཤིག་དེ་བཙུགས་བཞག་དགོས་རེད་པ། ཨེ་ནི་འགུལ་སྐྱོད་ག་འདྲ་རྒྱག་གི་འདུག་ག་ཅིག་ལམ་སང་རྒྱག་གི་འདུག་ག་ཅིག་ག་ལེ་ག་ལེ་རྒྱག་གི་འདུག་ག་དེ་ཤེས་ཀྱི་རེད་པ། རེད་པ། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་རྙོག་དྲ་ག་རེ་ཟེར་ལབ་པ་ཡིན་ན། ལུས་འགུལ་སྐྱོད་རྒྱག་ཡ་དེ་ལུས་ལ་ཡ་ང་ཚོ་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་ཟེར་ནས་ཡོད་རེད། ད་ལུས་འགུལ་སྐྱོད་རྒྱག་ཚུལ་དེ་ཁྱབ་བྱེད་ཀྱི་རླུང་གིས་བྱེད་ཀྱི་ཡོད་རེད། བྱས་ཙང་ཀ་ཁྱབ་བྱེད་ཀྱི་རླུང་གིས་ཁྱབ་བྱེད་ཀྱི་རླུང་ཤི་བའི་ཁ་ཐུག་ལ་ཡ་སྣ་བུག་རྒྱུ་བ་ཆད་འགག་འགྲོ་ཙ་ནས་ཁྱབ་བྱེད་ཀྱི་རླུང་འགག་ཚར་རེད། ད་ཁྱབ་བྱེད་ཀྱི་རླུང་འགག་ཚར་རེད། ལུས་པོའི་འགུལ་སྐྱོད་རྒྱག་ཡ་དེ་ཁྱབ་བྱེད་ཀྱི་རླུང་གིས་བྱེད་ཀྱི་ཡོད་རེད། ཨེ་ནི་འོད་གསལ་གྱི་གནས་སྐབས་ལ་ཁྱབ་བྱེད་ཀྱི་རླུང་འགག་ཚར་རེད། ཨེ་ནི་ལག་པ་འགུལ་སྐྱོད་ག་འདྲ་སེ་རྒྱག་དགོས་རེད། ང་ཚོའི་ངོས་ནས་ཆ་བཞག་ནས་དེ་རི་སར་ཆི་བྱེད་དགོས་ཆགས་ཀྱི་ཡོད་རེད། བྱས་ཙང་ཐུགས་དམ་ཟེར་དེ་ག་ཅིག་ག་ཚོད་ལ་ཕ་གི་ཞིབ་འཇུག་བྱེད་ཡ་ཞིབ་འཇུག་བྱེད་ཡ་ཡོད་བསྡད་པ་ཅིག་ད་ཅིག་ཁོ་ཅིག་ཡོད་ཡོད་རེད་པ། ད་ཁོ་མཐོང་གི་རེད་པ་དངོས་སུ། ད་དེ་འགྲེལ་བཤད་ཉམས་ཅིག་ཅིག་ཚན་རིག་ཐོག་ནས་འགྲེལ་བཤད་རུ་ག་འདྲས་ཅིག་རྒྱབ་ཐུབ་ཡ་ཡོད་འགྲོ། འོ་ད་དེ་ལས་ས་དེ་རེད། ཙང་ད་གསལ་པོ་ཞེ་པོ་ཅིག་ཤེས་པ་ཟེར་ཁོ་རང་ད་གསལ་པོ་ཞེ་པོ་ཅིག་ད་ཅིག་བཤད་ཐུབ་ཡ་མེད་པ་ཅིག་མྱོང་བའི་ཐོག་ནས་མ་གཏོགས་བཤད་ཡ་མེད་བསྡད་པ་ཅིག་ད་ཚན་རིག་པས་ད་བར་དུ་རྩད་གཅོད་བྱ་དེ་དེ་གཟུགས་ཅན་གྱི་ཅིག་ཆོས་ཅིག་ད་གཟུགས་ཕྲ་རགས་ག་ཡིན་ནའི་མིན་ནའི་ཅིག་གཟུགས་ཅན་གྱི་ཆོས་ཅིག་གཞི་ལ་བཞག་པའི་ཐོག་ལ་འགྲོ་བསྡད་དུས་ཙང་ནས་ཤེས་པ་གཟུགས་ཅན་མ་རེད་པ། གསལ་ཙམ་རིག་ཙམ་མྱོང་ཙམ་ཅིག་རེད་པ། བྱས་ཙང་འདི་བཤད་པའི་ཁག་པོ་རེད། ད་ཡིན་ནའི་ཁོས་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཅིག་ད་མཐོང་གི་ཡོད་རེད་ད། ཨེ་ནི་ཤེས་པར་སྦྱོང་བརྡར་སྤྲད་ནས་ཀླད་པ་ལ་འགུལ་སྐྱོད་ཐེབས་ཀྱི་ཡོད་པ་དེ་གསལ་པོ་ཆགས། ད་ཁོས་ག་འདྲ་ཟེར་ནས་ཤེས་པ་ཁོ་རང་གཟུགས་ཅན་མིན་དུས་ཙང་ནས་ད་ཁོས་ཀླད་པ་ལ་ཡང་འགུལ་སྐྱོད་ཐེབས་སྟངས་དེ། ད་ང་དེ་དྲན་གྱི་རེད། ད་སྔགས་གཞུང་ནང་ལོགས་ལ་སེམས་དང་ག་ད་ཤེས་པ་དང་རླུང་ཟེར་ནས་ཡུལ་རིག་ཡག་དེ་ཤེས་པ་བྱས། ཤེས་པ་ཟེར་དེ་ད་ཤེས་པའི་ཆ་ར་དེ་གི་ཡུལ་རིག་ཡག་དེ་བྱས། ཡུལ་ལ་ཤེས་པ་འཇུག་ཡག་དེ་རླུང་གིས་བྱེད་ཀྱི་ཡོད་རེད་བྱས་པ་རེད། ད་མ་ཤེས་པ་ཕྲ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 ་རུ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་ ཤེས་པ་ཕྲ་ཤོས་སྒང་ལ་འཆི་བ་འོད་གསལ་ཟེར་ཡ་དེ་སྒང་སླེབས་དུས་ཙ་ནས་རླུང་འདི་དང་ཤེས་པ་གཉིས་པོ་འདི་ངོ་བོ་གཅིག་བྱས། ལྡོག་ཆ་ཆེ་ཡ་མ་གཏོགས་ཕྲ་མོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ད་འདི་འདྲའི་གི་རླུང་འདི་ད་གིན་ཟེར་ཡག་གི་ནི་རྩ་བའི་རླུང་མ་བཤད་པའི་ནང་གི་སྲོག་འཛིན་གྱི་རླུང་ཟེར་ཡག་དེ་ཆགས་ཀྱི་ཡོད་རེད། སྲོག་འཛིན་གྱི་རླུང་ཤིན་ཏུ་ཕྲ་བ་དེ་རླུང་འོད་ཟེར་ལྔ་པ་ཟེར་བཤད་ཀྱི་ཡོད་རེད། འོད་ཟེར་ལྔ་པ། ད་དེ་འབྱུང་བ་ལྔ་དང་འབྲེལ་བ་ཡོང་ས་དེ་འདི་ནས་ཕལ་ཆེར་ཡོང་གི་ཡོད་པའི་བཟོ་ཞིག་འདུག་རེད་པ། ད་ང་ཚོ་ཕྱི་སྣོད་ཀྱི་བཀོད་པ་འདི་དེ་གང་ལྟར་ཅིག་ལས་ཀྱི་དབང་གིས་ཡོང་བ་རེད། ལས་དེ་ག་པར་ཡོང་གི་རེད་ལབ་ན། ཨེ་ནི་སེམས་དུལ་མ་དུལ་ག་ནས་ཡོང་གི་རེད་ཟེར་འདུག་སེ་བཤད་ཀྱི་ཡོད་རེད་དེ། ད་ལས་ཀྱི་ཨེ་ནི་གཟུགས་ཅན་གྱི་ཆོས་དེ་འདྲ་ཅིག་ལ་ཡང་ཕ་གིར་འགྱུར་བ་ག་འདྲ་གཏོང་དགོས་རེད་ལབ་པ་ཡིན་ན། ད་དེ་འགྲེལ་བཤད་རྒྱབ་དགོས་རེད་པ། ད་དེ་འབྱུང་བ་རགས་པ་དེ་དེ་འབྱུང་བ་ཕྲ་བ་ལ་ད་འབྲེལ་བ་ཡོད་དེ་བྱས། འབྱུང་བ་ཕྲ་བ་ལས་ནང་གསེས་ཀྱི་ཡང་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་བྱས་ཕྲ་ཤོས་དེ་སླེབས་དུས་ཙ་ནས། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་འོད་ཟེར་ལྔ་པ་ཟེར་ཅིག་སྲོག་འཛིན་རླུང་ཤིན་ཏུ་ཕྲ་བ་འོད་ཟེར་ལྔ་པ་ཟེར། ད་དེ་ནས་འབྱུང་བ་ཕྲ་མོ་དེ་དེ་ལ་འབྲེལ་བ་བྱེད་དགོས་མེད་འགྲོ་བསམ། ངས་ཚོད་དཔག་དེ་འདྲ་བྱེད་དགོས་རེད། དཔེ་ཆ་ནང་གསལ་པོ་གང་ཡང་མི་འདུག་ག་ད་དེ་ཚོའི་གྲས་དེ་མུ་མཐུད་ནས་ད་ཞིབ་འཇུག་བྱེད་དགོས་ཅིག་རེད།